ཡ་ཧ་ལོ། ད་ང་སྐར་མ་ཕལ་ཆེར་ངས་གོ་ཡ་ལ་བྱས་ན་ད་དེ་རིང་དགོང་དག་ཆུ་ཚོད་12་ནས་བྱས་ནས་ཨ་ནི་ང་ཚོ་འོས་སྐོར་ལ་ཡ་བཤད་ཡ་ཡོད་མ་རེད་ཟེར་གི་འདུག་བ། ད་ང་ཡུ་རོབ་ལ་བསྡད་དུས་ག་ནས་ཨ་ནི་ད་ག་ཤོག་རེད། ངའི་ངོས་ནས་སུད་སི་ལན་གྱི་ཀརྨ་ཆོས་སྐྱིད་ལགས་གང་ཡིན་ཟེར་ན་ངས་འདི་གཞན་པ་ཁོང་ཚོ་ངས་ངོ་ཤེས་ཀྱི་མེད་ལ། སྤྱི་བཏང་གི་ད་ཅིག་ཡག་རྡུང་སྐད་ཆ་མེད་པ་བྱས། ད་གང་ལྟར་ངས་ཀརྨ་ཆོས་སྐྱིད་ལགས་ངོ་ཤེས་ནི་ད་ང་ཚོ་ཆུང་ཆུང་སྒང་ནས་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཨ་ནི་ཀརྨ་ཆོས་སྐྱིད་ལགས་ཀྱི་ཕྱག་ལས་དེ་ཚོ་ནི་ད་ལྟ་བར་དུ་དཔེར་ན་སྔོན་མ་སུད་སི་གི་བོད་རིགས་མི་མང་གི་ཚོགས་གཙོ་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་ཨི་ཊ་ལི་བཞུགས་པའི་སྐབས་ལ་ལས་འགུལ་མང་པོ་སྤེལ་ཡོད་རེད། ད་ག་ནང་བཞིན་ཆུང་ཆུང་སྒང་ནས་རྒྱ་གར་ལ་ཡ་འཚར་ལོངས་གནང་། ཨ་ནི་ང་ཚོ་བོད་གཞུང་དང་ཅིག་དེ་འདྲའི་ཐོག་ལ་ཡ་ཅིག་སོ་སོ་ཉེ་པོ་ཡོད་རེད། དེ་འདྲའི་དུས་ག་ནས་ངས་ཁོ་རང་ཨ་ནི་ལྷག་པར་དུ་དབྱིན་ཇི་དང་འཇར་མན་ཨ་ནི་འདི་སྒང་ལ་ཡ་ཁོ་རང་ད་ལྟ་ཕྱི་རྒྱལ་གྱི་པ་སེ་ཡོད་དུས་ག་ནས་ཡང་ཕར་ཚུར་ཕེབས་ཡག་དང་དེ་འདྲའི་མང་པོ་ཞིག་ཐོག་ནས་ཡང་ཁེ་ཕན་ཡོད་དུས་ག་ནས་ངའི་བསམ་པར་ཀརྨ་ཆོས་སྐྱིད་ལགས་རན་པོ་མཐོང་གི་འདུག་ད་དེ་རིང་ང་ཚོ་ཁ་སང་ངས་ཞུས་པ་ནང་བཞིན་བྱས་ང་ཚོ་ལ་ཡ་ག་རེ་དགོས་རེད་ཟེར་ན། ད་གང་ལྟར་སྤྱི་འཐུས་ཡར་ལངས་མཁན་ཚོ་གང་ལྟར་མ་འོངས་པ་སྤྱི་འཐུས་ཆགས་གནང་མཁན་ཚོ་ལ་ཡ་ད་གང་ལྟར་གལ་ཆེ་ཤོས་གཙོ་བོ་དེ་གང་ཡིན་ཟེར་ན་བོད་གཞུང་རྒྱབ་སྐྱོར་བྱེད་ཐུབ་མཁན་ཅིག་ད་ག་ནང་བཞིན་སོ་སོའི་ངོས་ནས་ད་ཅིག་སྐད་ཡིག་དང་གང་ཅིའི་ཐོག་ནས་རང་དབང་ཡོད་ཐུབ་པ་ཅིག་བྱུང་ན་ཡག་པོ་འདུག་བ། ད་ང་ཚོ་དེ་འདྲ་ང་རང་ཚོ་འདས་པའི་གི་ད་བློ་ཕམ་པ་ཅིག་ལ་ཡ་སྤྱི་འཐུས་ད་ཚང་མ་རེད་ཞུ་གི་མེད་དེ། ཡིན་ནའི་ད་གང་ལྟར་སྤྱི་འཐུས་ད་རིམ་པ་མང་པོ་བྱུང་ཡོད་རེད། མང་ཆེ་འདྲ་པོ་ཅིག་ད་ག་རེ་ཡིན་ཟེར་ན་ཅིག་སོ་སོའི་ཁེ་ཕན་དང་འདི་འདྲ་མ་གཏོགས་ཅིག་བོད་མི་རིགས་ཀྱི་ཆེད་དུ་རེད། ད་མ་འགྲིག་པ་གང་ཡོད་མ་རེད། ཁོང་ཚོ་འདུག་སུ་སུ་སུ་ཉི་མ་མང་པོ་འཁྱོལ་འགྲོ་རེད། ད་ལོ་ནས་ལོ་མང་པོ་འཁྱོལ་འགྲོ་དུས་ག་ནས་ཡིན་ནའི་ཅིག་ག་ཤོད་རེད། ངས་ག་རེ་ཟེར་གྱི་ཡོད་ཟེར་ན། དངོས་གནས་དྲང་གནས་ད་སོ་སོ་སྲོག་འབེན་བཙུགས་མ་ཐུབ་ནས་གང་ལྟར་སོ་སོའི་རྐུབ་བཀྱག་འདི་སོ་སོའི་རྐུབ་བཀྱག་འདི་ཚ་པོ་བཟོ་ཡ་མ་ཡིན་པ། དངོས་གནས་དྲང་གནས་བོད་མི་རིགས་ཀྱི་ཆེད་དུ་ད་གང་ལྟར་སོ་སོའི་གི་དུས་ཚོད་དང་ཨ་ནི་ད་ཕྱིན་ནུས་པ། ཨ་ནི་དཔལ་འབྱོར་ཐོག་ཡིན་ནའི་རེད། གང་ལྟར་བློས་བཏང་ཐུབ་མཁན་ཅིག་དགོས་འདུག་བ། བོད་གཞུང་དང་ད་ག་ནང་བཞིན་ང་ཚོ་ཅིག་བོད་མི་རིགས་ཀྱི་ཆེད་དུ་རྒྱབ་སྐྱོར་བྱེད་མཁན་ཅིག་དགོས་རེད་མ་གཏོགས། ད་ག་ཟིག་གི་དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་ང་ཚོ་དམངས་གཙོའི་གི་རྦད་དེ་ཅིག་འཛམ་བུ་གླིང་རང་དབང་ཡོད་མཁན་གྱི་ཅིག་རྣམ་དཔྱོད་འདྲ་པོ་ཅིག་རང་དབང་ཡོད་མཁན་གྱི་བྱེད་སྟངས་འདྲ་པོ་བྱས་བྱས་ཨ་ནི་ང་ཚོ་སྤྱི་འཐུས་འདི་རྦད་ཅིག་ཁོ་རང་ཚོ་ཕ་གི་ཅིག་རྦད་ཁ་རྒྱག་པ་བཤད་ནས་ཅིག་འཇོན་ཐང་བསྟན་ཡག་འདྲ་པོ་ཅིག་མ་གཏོགས། དངོས་གནས་དྲང་གནས་ད་ལྟ་བར་དུ་བོད་མི་རིགས་ཀྱི་ཆེད་དུ་སྤྱི་འཐུས་ནང་ལ་ད་རེ་ཟུང་རེ་ཟུང་ཡིན་ན་མ་གཏོགས། དེ་བས་སོ་སོ་རྐུབ་བཀྱག་ཚ་པོ་ཟིན་ཡག་དང་མཁས་པོ་སྙན་པོ་བྱེད་སྟངས་དང་ཕར་ཚུར་རྦད་ཁ་ཚེ་ཚེ་བྱས་ནས་སོ་སོ་ཕ་གིའི་ནོར་འཁྲུལ་དེ་ཚོ་ཕར་བཀབ་ཚུར་བཀབ་བྱས་བྱས་ད་ལྟ་བར་དུ་འདུག་སེ་མི་ཚེ་སྐྱེལ་བསྡད་པ་རེད་བ། ཨ་ནི་ང་ཚོ་བོད་གཞུང་ལ་ཡ་ཅིག་ཁ་མཁས་པོ་རྒྱབ་མདུན་ལ་ཡ་ཁ་མཁས་པོ་རྒྱབ་ལོགས་ལ་ཡ་ཨ་ནི་བོད་གཞུང་ལ་ཡ་ཁ་གཏད་བཅག་ནས་ཨ་ནི་ཅིག་ང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་དཔེ་དོན་དག་མེད་པ་ཨ་ནི་རྙོག་དྲ་ཡ་བཀོད་བཞག་ཅིག་རེད་བ་ལ། དོན་དག་དཔེར་ན་ད་གནས་ཆུང་འདྲ་པོ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འདི་དཔེར་ན་ཆ་བཞག་པ་ཡིན་ན་ད་དུས་ཚོད་ཁྲིད་ཚུ་དཔེ་ལྐོག་ནས་ཨ་ནི་དཔེ་འདི་འདྲའི་འདྲ་མི་འདྲ་མང་པོ་བྱས་ཡོད་རེད་བ། ད་དུས་ང་ཚོ་མི་མང་གིས་མཐོང་གི་ཡོད་རེད་བ། དེ་འདྲ་ཡོད་དུས་ག་ནས་ད་གང་ལྟར་དེ་རིང་ངས་སྐད་ཆ་མདོར་བསྡུས་ཤོད་པ་ཡིན་ན་ད་ང་ཡུ་རོབ་ལ་བསྡད་ཀྱི་ཡོད་རེད། ཡུ་རོབ་བསྡད་དུས་ག་ནས་ཨ་ནི་ཡུ་རོབ་ནང་ལ་ངེད་ཀྱི་ད་སྤྱི་འཐུས་ནང་ནས་རིམ་ཤོས་ད་གཞན་པ་ལ་ཡང་ངེད་ཀྱི་མ་འགྲིག་གི་མི་འདུག་ཟེར་ཡ་མེད་པ་དང་དེ་འདྲའི་ཐོག་ནས་ཅིག་ཁོང་ཚོ་ངོ་ཤེས་ཀྱི་མེད་དེ། ཡིན་ནའི་ང་རའི་ངོས་ནས་ད་ལྟ་ཀརྨ་ཆོས་སྐྱིད་ལགས་སྐད་ཀྱི་ཐོག་ལ་ཡིན་ནའི་རེད། དཔལ་འབྱོར་ཐོག་ལ་ཡིན་ནའི་རེད། དུས་ཚོད་ཐོག་ལ་ཡིན་ནའི་རེད། ད་ལྟ་བར་དུ་འདས་པའི་གི་ཉམས་མྱོང་ཐོག་ནས་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཆེད་དུ་ངའི་བསམ་པ་ད་གཞན་པ་དེ་ཚོ་གནང་གི་མི་འདུག་ཞུ་གི་མེད། ཡིན་ནའི་ད་ང་བློ་ལྡན་རྣམ་གླིང་གི་ད་ལྟ་སུད་སི་ལན་ནས་ད་ལྟ་གཅིག་དཔེར་ན་ད་སུད་སི་གི་ཚོགས་པ་འདི་བོད་རིགས་མི་མང་འདི་མང་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་པེ་རིས་དང་སྦེལ་ཇམ་དེ་ཚོ་ནི་ད་ཉེ་པོ་ཉེ་པོ་རེད། ད་ག་ནང་བཞིན་ཡིན་གཅིག་མིན་གཅིག་སུད་སི་ལན་ནས་གཅིག་དགོས་འདུག་དེ་ཡང་བུད་མེད་ཅིག་དགོས་འདུག་བྱས་ཙང་འདི་ཡོད་དུས་ག་ནས་ད་ཅིག་ཕྱོགས་དང་ང་དང་ཁོ་དགའ་མ་དགའ་མ་ཡིན་པ་དངོས་གནས་དྲང་གནས་དེ་རིང་ཀརྨ་ཆོས་སྐྱིད་ལགས་བླུག་རོགས་གནང་ཞུ་གི་ཡིན། ངའི་ངོས་ནས་རེད། ད་སུད་སི་ནས་གཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་སྒང་ལ་ཡ་གཅིག་བུད་མེད་ཅིག་འདི་སྒང་ལ་ཡ་ཉམས་མྱོང་ཡོད་མཁན་ཅིག་འདི་སྒང་ལ་དཔལ་འབྱོར་ཐོག་ནས་ནས་རེད། གང་ཅིའི་ཐོག་ནས་ཚང་པ་ཅིག་དགོས་འདུག་བ། ད་འདི་ ངའི་ངོས་ནས་ཁྱེད་རང་ཚང་མ་ལ་ཡ་ཀརྨ་ཆོས་སྐྱིད་ལགས་བླུག་རོགས་གནང་ཞུ་གི་ཡིན། ངའི་ངོས་ནས་རེད་ད། དེ་འདྲ་ཡིན་དུས་ག་ནས་ཚང་མ་ལ་དགོངས་པ་ཡག་པོ་བཞེས་ནས་བོད་རྒྱལ་ལོ། བོད་རང་བཙན།